ལྷན་རྒྱས་སྐུ་ཁམས་བཟང་། ང་དཔལ་ལྡན་དབང་ཕྱུག་ཡིན། ད་ལྟ་ང་ཡོད་ས་འདི་ཤི་ཡང་གྲོང་ཁྱེར་གྱི་མཐའ་ཁུལ་ཞིག་ཏུ་ཚུར་སླེབས་ཏེ་ཡོད། ད་ཉིན་ཤས་གོང་ལ་ཡང་ངས་བོད་ཀྱི་ལོ་རྒྱུས་ནང་གསལ་བ་ལྟར་མགར་སྟོང་བཙན་གྱི་ད་མི་རྒྱུད་ཁག་ཅིག་དེ་ནས་ཧྲན་ཞི་ཁུལ་དུ་འཚོ་སྡོད་བྱས་པའི་སྐོར། ད་ག་ནང་བཞིན་ཅིག་རྒྱ་ནག་ནང་ལོགས་ལ་བློན་ཞེས་པའི་རུས་ཚན་ཅིག་མགར་སྟོང་བཙན་གྱི་དེ་ནི་ཁྱིམ་རྒྱུད་ནས་བློན་ཞེས་པའི་རུས་ཚན་ཅིག་རྒྱ་ནག་ནང་ལོགས་ཏུ་ཕར་ཡོད་རེད་ཅེས་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་པ། ད་ག་ནང་བཞིན་ཡང་ཉིན་ཤས་ཨ་ནི་རིང་ཁོ་བོས་དེ་ནི་ཡིག་ཆ་བཙལ་འཚོལ་དང་ད་ག་ནང་བཞིན་ཅིག་མཁས་པ་ཁག་ཅིག་ལ་བཀའ་འདྲི་ཞུས། ད་ག་ནང་བཞིན་ས་གནས་ས་ཐོག་གི་རྩད་གཅོད་ལན་འགའ་ཤས་བྱས་ནས། ད་ད་ལྟ་ངའི་རྒྱབ་ངོས་སུ་འཆར་བསྡད་པའི་བང་སོ་འདི་ཨ་ནི་མགར་སྟོང་བཙན་གྱི་ཚ་བོ་མགར་སྡེར་པ་མང་པོ་ཅིག་སྟག་ཚབ་ཀྱི་བང་སོ་རེད་ཅེས་ད་ངོས་འཛིན་འདྲ་པོ་འདི་འདྲས་ཞུ་ཡ་འདུག་དེ་སྔོན་ཡིན་པ་ན་འདི་ད་ལྟ་ཐང་གི་སྐབས་ཀྱི་མི་སྣ་གྲགས་ཅན་ཡོན་ཐེན་ཀང་གི་བང་སོ་རེད་ཅེས་བཤད་སྲོལ་འདུག་བ། ཡིན་ནའང་ད་ཉེ་དུས་ཆེད་ལས་མཁས་པའི་རྟོག་ཞིབ་དང་ད་ག་ནང་བཞིན་ཨ་ནི་ངོས་འཛིན་བྱས་ནས་ད་ད་ལྟ་འདི་བང་སོ་འདི་ད་ལྟ་མགར་མང་པོ་ཅིག་སྟག་ཚབ་ཀྱི་བང་སོ་རེད། གཅིག་གྱུར་གཏན་འཁེལ་འདྲ་པོ་བྱུང་ཤག་ད་མགར་མང་པོ་ཅིག་སྟག་ཚབ་ཟེར་ཡ་འདི་མགར་སྟོང་བཙན་གྱི་བུ་འབྲིང་བ་མགར་ཁྲི་འབྲིང་གི་བུ་ཆགས་བསྡད་ཀྱི་ཡོད་རེད། ད་ལོ་རྒྱུས་ཁག་གསལ་བ་ལྟར་ན་སྤྱི་ལོ་698ལོ་ལ་ཡ་ད་སྲོང་བཙན་སྒམ་པོའི་ཚ་བོ་འདུས་སྲོང་མང་པོ་རྗེ། དེ་ནི་མགར་གྱི་ཁྱིམ་རྒྱུད་ཆབ་སྲིད་དང་དམག་དོན་དང་ད་ཕྱོགས་གང་ཅིའི་ཐོག་ལ་དབང་ཐང་ཆེན་པོ་སོང་ཙང་བཙན་པོའི་ཅིག་དབང་ཐང་ཟེར་ནས་བཙན་པོའི་ཆབ་སྲིད་དེ་མགར་གྱི་ཁྱིམ་རྒྱུད་ལ་ཤོར་གྱི་རེད་དོགས་ནས་མགར་གྱི་ཁྱིམ་རྒྱུད་རྩ་མེད་བཏང་བ་རེད་པ། ལྷག་པར་དུ་698ལོ་ལ་ཡ་མགར་ཁྲི་འབྲིང་རང་སྲོག་བཅད་པ་རེད་པ། དེ་དུས་ཙམ་པ་མགར་ཁྲི་འབྲིང་གི་བུ་མགར་མང་པོ་ཅིག་སྟག་ཚབ་ཀྱིས་ཨ་ཞེ་ཁུལ་གྱི་དམག་མི་7000ལྷག་ཙམ་ཁྲིད་ནས་ཨ་ནི་ཐང་ལ་སྐྱབས་བཅོལ་ཞུས་པ་རེད། སྐབས་དེ་དུས་ད་ཝུ་ཙེ་ཐེན་དང་དེའི་རྗེས་ལ་མ་ཐང་ཞོན་ཙུང་དང་དེ་ཚོའི་སྐབས་རེད། ད་མགར་ཁྲི་འབྲིང་གི་བུ་མགར་མང་པོ་ཅིག་སྟག་ཚབ་དེ་ནི་ཐང་ལ་མར་སླེབས་བྱས་ཐང་གི་གཡོ་རུའི་དམག་དཔོན་ལ་བསྐོས་ཡ། དམག་ཆུང་བ་དེ་ནི་100ཡས་མས་དང་ཆེ་བ་བཅུ་ཕྲག་ལྷག་ཙམ་བརྒྱབ་བཞག་སྟེ་དམག་རྣམ་པར་རྒྱལ་བའི་བྱས་རྗེས་ཆེན་པོ་བཞག་ནས་723ཙམ་ལ་ཡ་ད་ཁོང་དགོངས་པ་རྫོགས་འདུག་བ། སྐབས་དེ་དུས་ད་ཐང་དེ་རེད། ཞོན་ཙུང་དེའི་སྐབས་ལ་ཡ་ཨ་ནི་ཐང་གི་བློན་ཆེན་ཀྲང་ཡི་གིས་ད་ཁོང་ལ་ཡ་དེ་ནི་བྱས་རྗེས་མཚོན་པའི་རྡོ་རིང་། བང་སོ་འདིའི་མདུན་ལ་ཡ་རྡོ་རིང་བཙུགས་ཡོད་པ། འོ་ད་དེ་འདྲས་གསལ་ཡོང་གི་འདུག་འོ་དེ་འདྲས་གསལ་ཡོང་གི་འདུག་ཨ་ནི་ཁྱེད་རྣམ་པ་ཚོས་ཅིག་གཟིགས་རོགས་གནང་། ཨ་ནི་ད་ག་ནང་བཞིན་ད་དེ་ནས་བྱས་ཨ་ནི་རྒྱ་ནག་གི་རུས་ཚན་ནང་ལོགས་ལ་བློན་ཞེས་པའི་རུས་ཚན་མགར་གྱི་ཁྱིམ་རྒྱུད་ཀྱི་རུས་ཚན་འགའ་ཞིག་ཡོད་པ། འོ་ད་རྒྱབ་ངོས་སུ་ཆགས་པ་འདི་ད་ལྟ་གཏན་འཁེལ་བྱུང་བ་ལྟར་ན་མགར་གྱི་ཚ་བོ་མགར་མང་པོ་ཅིག་སྟག་ཚབ་ཀྱི་བང་སོ་རེད་ཅེས་ངོས་འཛིན་དེ་འདྲ་བྱེད་སྲོལ་འདུག་ཐུགས་རྗེ་གནང་། བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ང་དཔལ་ལྡན་དབང་ཕྱུག་ཡིན། ད་གནའ་མི་བོད་ཀྱི་གཏམ་དཔེ་ལ་ལོ་རྒྱུས་ཚིག་གསུམ་མ་ཤེས་ན་ཕ་ཨ་ཁུ་ཡིན་ཡང་ངོ་མི་ཤེས་ཞེས་བཤད་སྲོལ་ཡོད་རེད། ད་ཁ་སང་ང་ཚོའི་ལོ་རྒྱུས་ཀྱི་ལོ་ཚིགས་འདིའི་འཕྲོ་ནས་མར་ངོ་སྤྲོད་ཞུས་པ་ཡིན་ན། ད་ཁ་སང་ཞུས་པ་ལྟར་དུ་སྤྱི་ལོ་846ཡས་མས་ནས་སྤྱི་ལོ་1262། འོ་ད་དེའི་བར་དུ་ལོ་400ལྷག་ཙམ་ཅིག་བོད་སིལ་བུའི་དུས་རབས་བྱས། ད་དེའི་སྐབས་ལ་ཡིན་པ་ཡིན་ན་གཅིག་གྱུར་གྱི་སྲིད་དབང་སྒྲིག་གཞི་མེད་པ་རེད་དེ། ཡིན་ནའང་རིག་གནས་སྣ་མང་ཅན། འོ་མཁས་པ་ཡིན་པ་ཡིན་ན་ནམ་མཁའི་སྐར་ཚོགས་ནང་བཞིན་བྱོན་བྱས། ད་བོད་ཀྱི་རིག་གནས་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་བོད་སིལ་བུའི་དུས་དེ་དཔེ་མི་སྲིད་གལ་འགངས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་སྤྱི་ལོ་1262ལོ་ནས་བྱས། ད་ས་སྐྱའི་དཔོན་ཆེན་ཤཱཀྱ་བཟང་པོ་ནས་བྱས་རིམ་པ་བྱས་ཕྱི་ལོ་1354། འོ་ད་ལོ་ངོ་90ལྷག་ཙམ་ཡོད་རེད། ད་ཕྱི་ལོ་1354བར་དུ་ཨ་ནི་ས་སྐྱའི་སྲིད་དབང་གི་དུས་རབས། ས་སྐྱའི་སྲིད་དབང་གི་དུས་རབས་ཟེར་གྱི་ཡོད་རེད། ད་ཕྱི་ལོ་1354ཡས་མས་ནས་བྱས་ཨ་ནི་ཕྱི་ལོ་1435བར་དུ་ད་ཕག་གྲུའི་སྲིད་དབང་གི་དུས་རབས། འོ་སྟག་གཟིག་ཏུ་བྱང་ཆུབ་རྒྱལ་མཚན་ནས་བྱས་རིམ་པ་རིམ་པ་བྱས་བྱས་ཕྱི་ལོ་1435དེའི་བར་དུ་ཨ་ནི་ཕག་གྲུའི་སྲིད་དབང་གི་དུས་རབས། འོ་ད་སྲིད་འཛིན་གྱི་ལྟེ་གནས་མང་ཆེ་ད་ཡར་ཀླུང་ཁུལ་དུ་བྱས་པ་རེད། ད་ཕྱི་ལོ་1435ནས་བྱས་ད་ཕག་གྲུའི་སྲིད་དབང་རིམ་པ་བཞིན་ཉམས་རྒུད་ཀྱི་འགོ་ཚུགས། འདི་ནས་ག་རེ་སྡེ་པ་རིན་སྤུངས་པ་ཐོན་པ་རེད། ད་ཡིན་ནའང་ཕག་གྲུའི་སྲིད་དབང་ཡོངས་སུ་ཉམས་ཡོད་མ་རེད། ད་ཕྱི་ལོ་1435ནས་བྱས་ཕྱི་ལོ་1565། ད་ལོ་130ཡས་མས་ཅིག་རེད། ད་འདིའི་རིང་དུ་སྡེ་པ་རིན་སྤུངས་པ། ད་ཡིན་ནའང་ཕག་གྲུའི་སྲིད་དབང་ཡོངས་སུ་ཉམས་མེད་ཙང་མིང་རེད་དེ་ད་ཕག་གྲུའི་སྲིད་དབང་ཟེར་ག་བྱས་མི་འདུག་མང་ཆེ་ད་སྡེ་པ་རིན་སྤུངས་པས་དབང་བསྒྱུར་བྱས་པ་རེད། ད་ཕྱི་ལོ་1565ནས་བྱས་ཡང་ག་རེ་སྡེ་པ་རིན་སྤུངས་པའི་སྲིད་དབང་ཉམས་རྒུད་བྱུང་ནས་སྡེ་པ་གཙང་པའི་དུས་རབས། གཙང་པ་མི་ཐོག་གསུམ་རེད་པ། ཞིང་གཤེགས་ཚེ་བརྟན་རྡོ་རྗེ་བྱས། ཀརྨ་ཕུན་ཚོགས་རྣམ་རྒྱལ་བྱས། ཀརྨ་བསྟན་སྐྱོང་དབང་པོ། ད་ཁོང་རྣམ་པ་ཚོ་མི་ཐོག་གསུམ་གྱིས་སྡེ་པ་གཙང་པའི་དུས་རབས། ད་ ད་འདི་ཕྱི་ལོ་1565་ནས་བྱས། ཨ་ནི་ཕྱི་ལོ་1641་བར། ད་ཁྱད་པར་དུ་སྤྱི་ལོ་1617་ལོ་ནས་བྱས། ཨ་ནི་གཙང་པ་སྡེ་སྲིད་ཀརྨ་བསྟན་སྐྱོང་དབང་པོས་དེ་ནི་དབུས་གཙང་ཁྱོན་ཡོངས་ལ་དབང་བསྒྱུར་བྱས་ནས། སྡེ་པ་གཙང་པའི་དུས་རབས་དེ་མངའ་ཐང་གྲ་རྒྱས་ཕུན་སུམ་ཚོགས་པ་བྱུང་བའི་དུས་དེ་རེད། ད་བྱས་ཙང་སྤྱི་ལོ་1641་བར་དུ་ད་སྡེ་པ་གཙང་པའི་དུས་རབས་རེད། ད་སྤྱི་ལོ་1642་ལོ་ནས་བྱས། ཨ་ནི་སྤྱི་ལོ་1959་བར་དུ་ཨ་ནི་དགའ་ལྡན་ཕོ་བྲང་གི་དུས་རབས། ཨོ་རྒྱལ་དབང་ལྔ་པ་ཆེན་པོ་ནས་བྱས་རིམ་པ་བྱས་བྱས་ག་རེ་དགའ་ལྡན་ཕོ་བྲང་གི་དུས་རབས། ད་ཕྱི་ལོ་1959་ནས་བྱས་ཨ་ནི་བོད་ལ་དམངས་གཙོའི་བཅོས་བསྒྱུར་བཏང་ནས་ད་དེང་རབས་བོད་ཀྱི་ལོ་རྒྱུས། འོ་འདུག་སེ་བྱས་བྱས་ད་ལོ་རྒྱུས་ཀྱི་དུས་མཚམས་ངོས་འཛིན་བྱེད་སྟངས་དེ་འདུག་སེ་རེད། ད་འདི་ཡིན་པ་ཡིན་དུས། ལོ་རྒྱུས་རིག་གནས་ལོ་རྒྱུས་ཡིན་ནའི་རེད། ལོ་རྒྱུས་སློབ་སྦྱོང་བྱེད་མཁན་ཡིན་པ་ཡིན་ན་ད་དུས་ཚིགས་གསལ་པོ་ངོས་འཛིན་བྱེད་ཡ་དེ་དཔེ་གལ་ཆེན་པོ། དུས་ཚིགས་དེ་འདྲས་ཅིག་གི་ནང་ལོགས་ལ་མི་སྣ་ག་འདྲས་ཅིག་གིས་ལོ་རྒྱུས་དང་འབྲེལ་བའི་བྱ་བ་ག་རེ་བྱས། སྤྱིར་འབག་དཀར་པོ་འདི་ཞི་བའི་ཉམས་མཚོན་པ་རེད་ལ། ཨ་ནི་དཔྲལ་བ་ལ་ཡ་འདི་དང་དེ་ལྟ་བུའི་གཉིས་མེད་རབ་རྟོག་བཀོད་པ་འདི་ཧ་ཅང་གི་དེ་ནི་རྒན་པོ་ཡིན་པ། དཔེར་ན་འབག་འདི་ལྟ་བུ་ཡིན་ན་འགྲོ་བ་བཟང་མོའི་འཁྲབ་གཞུང་ནང་གི་བྲམ་ཟེ་རྒན་འཁོན་གྱི་འབག་དང་འོ་དེ་འདྲས་ལ་ཡ་བརྩི་གི་ཡོད་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དབུ་ལུ་དཀར་པོ་དང་དཔྲལ་བ་ལ་ཡ་གཉིས་མ་དེ་འདྲས་ཡོད་པ་དེ་རྒན་པོ་རྒན་མོ་ཉམ་ཐག་པ་སྙིང་རྗེའི་རང་བཞིན་ཅན་འོ་ད་དེ་འདྲས་མཚོན་པ། ད་དེ་ཡིན་དུས་འབག་དེ་འདྲས་ཅིག་གོན་བྱས་ཁྱེད་རང་གིས་འཁྲབ་སྟོན་བྱེད་པའམ་འཁྲབ་སྐྱེལ་བྱེད་པའི་སྐབས་ལ། འཁྲབ་སྐྱེལ་དེ་ཡང་ཨ་ནི་ཧ་ཅང་གི་དལ་པོ། ཕར་ལྟ་དུས་ནས་གུས་པའི་རྣམ་པ་ཅན་འོ་དེ་འདྲས་ཐོན་ཐུབ་པ་དེ་འདྲས་རེད། ད་དེ་ཇི་བཞིན་དུ། ཁོང་ལྟ་བུའི་འབག་གི་ཉམས་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ན། འབག་དམར་པོ་ཡིན་པ། ད་ག་ནང་བཞིན་ཞལ་དང་། ད་ག་ནང་བཞིན་སྤྱན་དེ་ཚོ་ཡིན་པ་ཡིན་ནའི་མཐོང་ཡོང་དུས་ནས་ཅིག་ཁྲོ་ཚུགས་ཀྱི་ཉམས་དང་ལྡན་པ་རེད་པ། གཟིམ་དཔོན་བསོད་ནམས་དཔལ་སྐྱིད་དང་ད་ག་ནང་བཞིན་ཀྲི་ན་འཛིན་ལྟ་བུའི་དབང་ཐང་མཚོན་པ་ཡིན་ཙང་འབག་གི་ངོས་ནས་ཀྱང་ཅིག་ལྟད་མོ་བ་རྣམ་པ་ཚོས་ཨོ་དེ་ད་གནས་བབ་མཐོ་བའི་བློན་པོ་གཅིག་དང་དྲག་ཤུགས་ཆེ་བ་དང་དབང་ཐང་ཆེ་བ་ཅིག་ཡིན་ས་རེད་བསམ་པ་ཉམས་ཁྱད་པར་ཅན་འབག་གི་ཐོག་ནས་ཐོན་ཐུབ་པ་ཨོ་དེ་འདྲས་རེད་ཤག་ད་དེ་ཇི་བཞིན་དུ་དྲང་སྲོང་བློ་གྲོས་རབ་གསལ། ཨོ་ཁོང་གི་འབག་ལྟ་བུ་ཡིན་ན་སེར་པོ་དེ་བཞག་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན། ནང་ན་རྟོགས་པའི་ཡོན་ཏན་ཚད་མཐོ་པོ་ཡོད་མཁན། ཨོ་ཉམས་རྟོགས་ཁྱད་པར་ཅན་ཡོད་མཁན། ཨ་ནི་ཞི་བ་དང་རྒྱས་པའི་ལས་ཀྱི་མཚོན་དོན་ལ་འབག་གི་ངོ་མདངས་ཡིན་ནའི་སེར་པོ་བྱས། ཨོ་དེ་ནི་སྐྲ་ལོ་དེ་ཚོ་ཡིན་པས་ན་ར་འབག་གི་དཀར་པོའི་དོད་དུ་བྱས་པ་དེ་ཡང་སྐུ་ན་ཤིན་ཏུ་སྨིན་ཡང་། ཨོ་སྐུ་ན་ཤིན་ཏུ་སྨིན་པ། ཨོ་ཞལ་ལ་འཛུམ་མདངས་ཤིག་ཤིག་ཡོད་པ་དེ་ཡང་ཨ་ནི་ག་རེ་ཟེར་ན་གཞན་ལ་ཕན་འདོད་ཀྱི་སྙིང་རྗེ་ཅན་གྱི་བསམ་པ། ཨོ་ཕ་རོལ་པོ་འཛུམ་གྱིས་བསུ་བའི་ལྷག་བསམ་བཟང་པོ་ཨོ་ད་དེ་འདྲས་ཀྱི་མཚོན་དོན་ཡོད་པ་དེ་འདྲས་རེད་འདུག་དེ་བཞིན་དུ་ཨ་ནི་ཡུམ་མྱང་ཚ་གསལ་སྒྲོན་དང་ད་ག་ནང་བཞིན་འགྲོ་བ་བཟང་མོའི་འཁྲབ་གཞུང་ནང་གི་འབྲོག་མོ་ལྟ་བུ་ཡིན་པ་ཡིན་ན་འབག་གཞི་ལྗང་གུ་ཅན། ད་འདི་ག་རེ་ཟེར་ན་འཕྲིན་ལས་ཀྱི་མཚོན་དོན། ཨོ་དེ་འདྲའི་མཚོན་དོན་ཡོད་རེད། དུས་རྒྱུན་ང་ཚོའི་ཆོས་ལུགས་དང་འབྲེལ་བ་ཡིན་ན་ཨ་ནི་ཅིག་འཕྲིན་ལས་ཀྱི་མཚོན་དོན་ལ་མདོག་ལྗང་གུ་ཅན། རྗེ་བཙུན་སྒྲོལ་མ་སྐུ་མདོག་ལྗང་གུ་ཅན་དུ་བྱས་པ་ཡང་འཕྲིན་ལས་ཀྱི་མཚོན་དོན་ཡོད་པ་ནང་བཞིན་འབག་འདི་ལྟ་བུ་ཡང་བྱམས་སྙིང་རྗེ་ཅན། ངང་རྒྱུད་རིང་པོ། ཨོ་དེ་འདྲའི་གི་དེ་ནི་སྙིང་རྗེ་ཅན་དང་དེ་འདྲའི་གི་མཚོན་དོན་ལ་ཨ་ནི་འབག་འདི་གཞི་ལྗང་གུར་བཞག་ཡ་དེ་འདྲའི་གི་ཁྱད་ཆོས་ཅན་ཡོད་པ་དང་གོང་དུ་བཤད་པ་ནང་བཞིན་མི་སྣའི་ཉམས་ཁྱད་པར་ཅན་ཐོན་ཡ་ལ་ནུས་པ་ཆེན་པོ་ཡོད་རེད། དཔེར་ན་ང་རང་ཚོས་རྒྱུན་དུ་མཐོང་བའི་ཨ་ཅེ་ལྷ་མོའི་ཟློས་གར་གྱི་འབག་ནས་ཨ་ཁུ་རྔོན་པའི་འབག་དཔེར་ན་འདི་ལྟ་བུ། ད་སྤྱིར་བཏང་རྔོན་པའི་འབག་འདི་འབྲེལ་ཡོད་ཀྱི་ཨ་ཅེ་ལྷ་མོའི་ལོ་རྒྱུས་དང་འབྲེལ་བྱས་བཤད་པ་ཡིན་ན་ཐོག་མར་འབག་དཀར་པོ་འདི་སྔོན་ལ་དར་བ་ཡིན། འབག་དཀར་པོ་འདི་ག་རེ་ཟེར་ན། གྲུབ་ཐོབ་ཐང་སྟོང་རྒྱལ་པོ་དགུང་ལོ་125་ཙམ་བཞུགས་རྗེས་སྐུ་ན་ཤིན་ཏུ་སྨིན་པ་སོང་ཙང་ཨ་ནི་ག་རེ་ཟེར་ན་དབུ་སྐྲ་དེ་ཚོ་ར་འབག་བྱས་ནས་དབུ་སྐྲ་དཀར་པོའི་གི་མཚོན་དོན། ད་ག་ནང་བཞིན་འབག་དཀར་པོ་བཞག་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཨ་ནི་ཐུགས་རྒྱུད་སྙིང་རྗེ་ཅན་སྙིང་རྗེའི་རང་མདངས་ཞི་བ། ཨོ་ནང་གི་རྟོགས་པའི་ཡོན་ཏན་ཚད་མཐོ་པོ་དེ་འདྲས་མཚོན་གྱི་ཡོད་ཙང་འབག་དེ་དཀར་པོ། ང་རང་ཚོའི་ཕ་གིའི་འཚོ་བ་དངོས་དང་སྦྱར་ནས་སྐད་ཆ་བཤད་པ་ཡིན་ན་མདོར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོས་རང་གི་ནང་གི་རྟོགས་པའི་ཡོན་ཏན་འདི་གཞན་ལ་ཡང་ཅིག་ཕན་བདེ་བསྐྲུན་ཡག་གི་བཅོས་མ་མ་ཡིན་པའི་ལྷག་བསམ། སྙིང་རྗེ་འོ་དེ་མཚོན་ཡག་ལ་འབག་དཀར་པོ་བྱས། དེ་ཡུན་རིང་པོ་ལས་ཏེ་ཕྱིས་སུ་དུས་རབས་ཀྱི་འཕེལ་འགྱུར་དབང་དུ་བྱས་ནས་རྔོན་པའི་འབག་དེ་ཨ་ནི་སྔོ་ནག་ཅན་དུ་གྱུར་པ་ཡིན། ད་འབག་སྔོ་ནག་ཅན་དུ་གྱུར་ཡག་དེ་ཕལ་ཆེར་འབྲེལ་ཡོད་ཀྱི་ཡིག་ཚང་ཁག་གཞི་བཞག་བྱས་ན་ཨ་ཅེ་ལྷ་མོའི་ཟློས་གར་འཁྲབ་གཞུང་ནང་ལོགས་ན་རས་ཆུང་དབུས་ཤོད་དང་ནོར་བཟང་གི་འཁྲབ་གཞུང་དེ་ཐོག་མར་འཁྲབ་སྟོན་བྱས་པ་རེད་གསུང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ནོར་བཟང་གི་འཁྲབ་གཞུང་ནང་དུ་ཨ་ཁུ་རྔོན་པ་ཞེས་ད་གིན་ང་ཚོའི་གོང་དུ་བྱང་ཕྱོགས་ཀྱི་མཚོ་ཆེན་པད་མ་བླ་མཚོ་ལ་སྔགས་པས་རྫས་སྔགས་ཀྱི་སྦྱོར་བ་བརྩམས་དུས་རྔོན་པས་དཔའ་སྤོབས་ཆེན་པོའི་ཐོག་ནས་མཚོ་ལ་གནས་པའི་ཀླུ་ཆེན་ཀླུ་ཕྲན་དང་བཅས་པ་སྲོག་བསྐྱབས་པའི་གི་ངོ་མཚར་བའི་ཅིག་མཛད་རྗེས་དེ་ཡོད་ཙང་ རྔོན་པའི་གི་དཔའ་ཉམས་དང་དྲག་པོའི་ཉམས་མཚོན་ཡག་ལ་འབག་དེ་སྔོ་ནག་ཅན་དུ་བྱས་པ་ཡིན། ད་ལྷག་པར་དུ་འདིའི་སྒང་ལ་ཡང་ནོར་བུ་ཡོད་པ་དེ་ཨ་ནི་མཚོ་ཆེན་པད་མ་ལྷ་མཚོའི་ཀླུའི་རྒྱལ་པོས་རྔོན་པ་ལ་ཡང་ནོར་བུ་ཕུལ་བའི་མཚོན་དོན་ལ་ཨ་ནི་སྤྱི་གཙུག་ལ་དེ་ནི་ནོར་བུ་གི་མཚོན་དོན་ཡོད་པ། དེ་བཞིན་དུ་འབག་ཁྱོན་ཡོངས་ནས་བཤད་པ་ཡིན་ན་བཀྲ་ཤིས་པའི་རྟགས་བརྒྱད་ཆ་ཚང་བ་དེའི་ནང་དུ་ཚང་གི་ཡོད། དེ་འདྲས་བཤད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། བཀྲ་ཤིས་པའི་རྟགས་བརྒྱད་ཀྱི་ནང་ལོགས་ནས་གདུགས་དང་། གསེར་ཉ་དང་། བུམ་པ་དང་། པད་མ་དང་། དུང་དཀར་དང་། པ་ཏྲ། རྒྱལ་མཚན་འཁོར་ལོ་དང་བཅས་པ་ཐམས་ཅད་དེའི་ནང་དུ་ཚང་ཡོད་པ་ནི། དཔེར་ན། སྤྱི་གཙུག་ན་ནོར་བུའི་ཏོག་དང་ལྡན་པ་འདི་གདུགས་དཀར་པོ་གསེར་གྱི་ཡུ་བ་ཅན་གྱི་མཚོན་དོན། ད་ག་ནང་བཞིན་འདི་ནས་འདི་བར་དུ་ཨ་ནི་མཐའ་འཁོར་དུ་ཡོད་པའི་གོས་ཆེན་རྒྱ་སེ་འདི་གསེར་ཉ་ཁ་སྤྲོད་ཀྱི་མཚོན་དོན། འོ་ད་ག་ནང་བཞིན་ཅིག་མཁུར་ཁུང་གཉིས་དང་། སྤྱན་གཉིས་དང་། དེ་ནི་ཞལ་དང་མ་ཎི་དང་ད་ག་ནང་བཞིན་དེ་ལ་སོགས་པའི་ཅིག་འཛུམ་མདངས་ཤིག་གི་ཡོད་པ་དེ་པད་མ་འདབ་མ་བརྒྱད་པའི་མཚོན་དོན། འོ་དེ་བཞིན་དུ་དེའི་སྤྱི་གཙུག་ལ་མགྲོན་བུ་ཡོད་པ་དེ་དུང་དཀར་གྱི་མཚོན་དོན། དུང་དཀར་པོའི་མཚོན་དོན། དེ་བཞིན་དུ་ཨ་ནི་ག་རེ་ཟེར་ན། དེའི་མཐའ་རྒྱན་ལ་ཨ་ནི་ཅིག་སྐུད་པའི་གི་དྲུག་ཆིངས་ཚུལ་དུ་དེ་འདྲའི་གི་རི་མོ་ཁྱད་པར་ཅན་ཡོད་པ་འདི་ཨ་ནི་བཀྲ་ཤིས་པའི་རྟགས་བརྒྱད་ཀྱི་ནང་ནས་ཨ་ནི་པ་ཏྲའི་གི་མཚོན་དོན། འོ་ད་དེ་བཞིན་དུ་རྒྱབ་རྩར་གྱི་གོས་ཆེན་དེ་དང་དེ་ལྟ་བུ་ཡོད་པ་འདི་རྒྱལ་མཚན་གྱི་མཚོན་དོན། འོ་ད་དེ་འདྲའི་གི་དེ་ནི་མཚོན་དོན་དམིགས་བསལ་ཅན་འོ་དེ་འདྲའི་ཡོད་བྱས། ད་འདི་ང་ཚོའི་དུས་རྒྱུན་རྒྱུན་དུ་སྤྱོད་པའི་རྔོན་པའི་གི་འབག་སྔོ་ནག་ཅན། འོ་ད་དེ་འདྲས་ཡིན་པ། ཕྱག་དང་མཆོད་འབུལ་ཡང་ཡང་ཞུས། འཁོར་བའི་སྡུག་བསྔལ་འཛད་ཐབས་མེད། ས་མཐོའི་